འདི་ངའི་སྡོད་སའི་ཁང་པ་ཡིན། འདི་དགོན་པ། དགོན་པ་བྱས། དགོན་པ་གི་ཕྱི་ལོགས་ལ་འདུག་སེ་ཐོན་དེ་རེད། འདུག་སེ་ཐོན། ང་ག་དུས་ནས་དེ་ནས་ལམ་ཁ་དེ་ནས་འདུག་སེ་འགྲོ་གི་ཡོད། ང་མཆོད་རྟེན་དེ་ལ་ཡར་སྐོར་ར་ཅིག་བརྒྱབ། ཨ་ནི་འགྲོ་གི་ཡོད། རེད་མ་འདུག་སེ་འགྲོ་གི་ཡོད། འགྲོ་ན་འགྲོ་ས་ལམ་ཁ་གཅིག་གཉིས་ཡོད་རེད། དེ་ནས་ཕར་འགྲོ་ན་འགྲིག་རེད། དེ་ནས་མར་འགྲོ་ན་འགྲིག་རེད། ང་ནམ་རྒྱུན་དེ་ནས་མར་འོག་ལ་ཡར་འདུག་སེ་འགྲོ་གི་ཡོད། དེ་ནས་འདུག་སེ་དགོན་པའི་གི་ཨ་ནི་རྒྱལ་སྒོ་འདུག་སེ་རེད། རྒྱལ་སྒོ་དེ་ནས་མར་འདུག་སེ་བྱས་ཐོན་འགྲོ་གི་རེད། འདི་ག་ལ་ཡ་ཟ་ཁང་དེ་འདྲ་འདུག་སེ་ཡོད་རེད། འདུག་སེ་འདུག་སེ་འགྲོ་གི་ཡོད། ངས་སློབ་གྲྭ་འགྲོ་ས་ལམ་ཁ་འདུག་སེ་རེད། རྒྱ་གར་ཊུ་རི་སི་ཊི་དེ་འདྲ་མང་པོ་འདུག་ཡ། འདི་ཚོ་རྒྱག་གི་ཡོད། ང་སྐབས་སྐབས་དེ་རེད། ད་ཅིག་ཞུ་ཞུ་ཁ་ལག་བཟོ་ཡ་དེ་འདྲ་གི་ཡོད་མ་རེད་དེ། ཡང་འདི་ག་ལ་ཡ་ཅིག་ཆུ་འདྲ་བོ་དང་དེ་འདྲ་ཙག་ཙག་བར་དུ་བསྡད་མྱོང་། འདི་ག་ལ་ཡ་ནོར་བུ་ཧའུ་སིང་ཀི་ཅིན་ལས་འདུག་འདུག་རྒྱ་གར་གྱི་སློབ་གྲྭ་ཞིག་ཡོད་རེད། Government Senior Secondary School, Tabo, Odisha District, Lahore and Spiti, HP. འདུག་སེ་བཞག་འདུག་སེ་འགྲོ་གི་ཡོད་ད། ཕལ་ཆེར་ཕ་གི་ནས་དགོན་པ་ནས་བྱས་སློབ་གྲྭ་བར་དུ་ཕལ་ཆེར་སྐར་མ་ལྔ་དྲུག་བདུན་སྐོར་གྱི་ཡོད་ཀྱི་རེད་ཕལ་ཆེར། ད་དེ་ནས་འདུག་སེ། ད་དེ་ལ་ཡ་སློབ་གྲྭ་གི་རྒྱལ་སྒོ་དེ་འདུག་སེ་རེད། སེ་ཀོང་སི་ཀུལ། ང་འདི་གའི་དེ་ཡ་སྒོ་ཕྱེ་འདུག་སེ། དེ་ནས་ལག་པ་འདུག་སེ་བརྒྱུད། སྒོ་ཕྱེ་འདུག་སེ། འདུག་རེད། སློབ་གྲྭ་འདུག་སེ་རེད། ད་འདུག་སེ་སློབ་གྲྭ་རེད་ཞུ་ཡིན། སློབ་གྲྭ་དེ་ཁྱོག་སེ་ཉེ། འཆམ་འཆམ་ཞིག་ཁྲིད་ར། ད་སློབ་གྲྭ་གུང་སེང་རེད། ད་དེ་ཁང་པ་དེ་ནི་དེ་ཤག་ཁོང་ཚོ་གི་མཛད་སྒོ་ཚུགས་ས། ཚོགས་ཁང་ཆེན་པོ་རེད་ཤག་ཞུ་ཡ་ཡིན། ཚོགས་ཁང་ཆེན་པོ་དང་ཐོག་ལ་ཡ། ཐོག་བརྩེགས་གཉིས་པ་དེ་དེ་རེད་ཤག་དཔེ་མཛོད་ཁང་། བོད་ཡིག་གི་དཔེ་མཛོད་ཁང་རེད་ཤག་ཞུ་ཡ་ཡིན། འདུག་ཤག་ད་ལྟ་ཁོང་ཚོ་སློབ་གྲྭའི་དབུ་བརྙེས་པའི་མཛད་སྒོ་ཚར་ཚར་ཟེར་ད། དེ་ཚོ་ཉི་མ་གཉིས་སུ་འགྲོ་གི་རེད། དེ་ལ་ཡ། སློབ་གྲྭ་གི་ཀི་ལ་སི་འཛིན་ཁང་ཡོད་རེད། ཨ་ནི་སི་ཊབ་རུམ་ཡོད་རེད། ཨོ་ཕིས་ཡིག་ཚང་དང་ཚང་མ་ཡོད་རེད། སློབ་སྤྱི་གི་ལས་ཁུངས་དེ་དེ་བྱས། འདི་ནས་ཕ་གི་དེ་ཡ་ཁོ་རང་ཚོ་སི་ཊབ་རུམ་ཚོ་བཞུགས་ས་རེད་ཤག་འདུག་བྱས། འདི་ནས་འདུག་བྱས་ད་འཛིན་གྲྭ་བདུན་པ་དྲུག་པ་དགུ་པ་བརྒྱད་པ་བཅུ་པ་ལ་འདུག་ད་ཕ་གི་དེ་ཨ་ནི་སློབ་གྲྭ་ཆུང་ཆུང་རེད་ཤག་ཨིན་ན་སྐོར་རེད་ཤག་ཞུ་ཡ་ཡིན། འདི་ཡ་ཡང་སློབ་གྲྭ་གི་ཨ་ནི་དགེ་ལས་ལས་བྱེད་རྣམ་པ་ཚོ་བཞུགས་ས་ཅིག་རེད། ཡ་འདི་ནས་མར་ད་ནི་དེ་བུའི་ཉལ་ཁང་བྱས། ཨ་ནི་མར་འོག་དེ་ཨ་ནི་སི་ཊབ་ཚོ་བཞུགས་ས་བྱས། ལས་བྱེད་ཚོ་བཞུགས་ས་བྱས། འདི་འོག་ལ་ཡ་ཨ་ནི་བུ་མོ་ཉལ་ཁང་འདུག་འདི་རྒྱབ་ལོགས་དེ་ན་ནི་ཡང་ཁོ་རང་ཚོ་ཐབ་ཚང་འདུག་ཞུ་ཡ་ཡིན། གསེར་ཀོང་སློབ་གྲྭ། ད་འདི་ཁོ་ཚོ་གི་ཐབ་ཚང་རེད་ཤག་ཞུ་ཡ་ཡིན། ཞལ་ལག་མཆོད་ས་སྤུ་གུ་དང་ལས་བྱེད་དང་ཆ་ཚང་དེ་ལ་ཡ་ཞལ་ལག་མཆོད་ཀྱི་འདུག་འདི་འདུག་ད་འདི་ས་ཆ་ཆེན་པོ་ཞིག་འདུག་ཚོ་ཡ། འདི་ཡ། བུ་ཁ་ཚ་ལས་བྱེད་ཚོ་བཞུགས་ས་བྱས། ད་ཕ་གི་དེ་ཡ་བུ་མོ་ཉལ་ཁང་རེད་ཤག་གར་ལསི་ཧོས་ཊེལ་ནང་བྲིས་འདུག་ཉལ་ཁང་རེད། སྤུ་གུ་ཚོ་དེ་འདྲ་བསྡད་འདུག་ནམ་སྟེ། དེ་ལ་ཡ་ཁོ་རང་ཚོ་ཝོ་ལན་ཊི་ཡར་ཡང་ཨི་ཊ་ལི་ནས་ཡང་མི་གཉིས་སླེབས་ཤག་ཁྱོ་ག་སྐྱེ་དམན་གཉིས་སླེབས་ཤག་ཁོ་ཚོ་དེ་གི་རིན་ཧའུ་སི་དང་ཨ་ནི་མེ་ཏོག་བཏབ་སྟངས་དང་དེ་ཚོ་དེ་བསླབ་ཀྱི་ཡོད་ས་རེད། མི་ལོ་ཡག་ཞིག་རེད་ཤག་རྒན་གོག་གི་རིན་ཧའུ་སི་འདུག་སེ་རྒྱག་ཤག་ད་དེ་ཡ་ཡང་སྤུ་གུ་ཆུང་ཆུང་དེ་འདྲ་བསྡད་ས་རེད་ཤག་ཞུ་ཡིན། མ་མ་ཁ་ཤས་ཤིག་འདུག་མ་མ་གཉིས་གསུམ་ཅིག་ཡོད་ས་རེད། ལ་ཡ་ཁོ་ཚོ་གི་ད་ཤིང་ཁང་རེད་ཤག་ཤིང་བཟོ་བཏང་ས། དེ་ཆེ། ཕ་གི་དེ་ཁོ་རང་ཚོའི་ད་རྩེད་མོ་རྩེ་ས་ཐང་རེད་ཤག་བྷ་སི་ཀེ་ཊི་གྷ་རའུན་ཌི་དང་བོ་ལི་རྩེ་ས་ཐང་དེ་འདྲ་རེད། ཨོ་འདི་རེད་ཤག་ཐང་ཆེན་པོ་འདུག་ད་དངོས་གནས་ཐང་ཆེན་པོ་འདུག་ཞུ་ཡིན། རྩེད་མོ་རྩེ་ས་ཡག་པོ་འདུག་སློབ་གྲྭ་ཡག་པོ་ཆགས་ཤག་ཆགས་སྟངས། ད་དེ་ལ་ཡ་ཀུ་ཤུ་ཡོད་རེད། ཀུ་ཤུ། དགོན་པའི་གི་ས་ཆ་རེད་ཤག་འདི་ཚང་མ། དགོན་པ་ས་ཆ་དངོས་གནས་ཆེན་པོ་འདུག་དེ་ཚང་མ་ཀུ་ཤུ་བཏབ་ནས་བཞག་འདུག་ཨ། ད་དོ་བྱས་ནས་དེ་གསེར་ཀོང་སློབ་གྲྭ་ཞིག་ཡོད་རེད་བ། དེ་ཨ་ད་རྟ་ཕོ་དགོན་པ་གི་ཡ་ནི་བ་ལ་ཡ་འཛིན་སྐྱོང་བ་ལ་འདུག་ཞུ་ཡིན་འདུག་ཨོ་ཡ་ད་དེ་འདྲ་རེད་ཤག་གནམ་གཤིས་ད། ད་ལྟ་གནམ་གཤིས་ཡག་པོ་འདུག་དེ་ཤ་ཡང་གནམ་གཤིས་ཏོག་ཙམ། གྲང་མོ་ལྡང་མཁན་འདྲ་བོ། རླུང་བུ་རྒྱག་མཁན་འདྲ་བོ། ཉི་མ་ཚ་བོ་ལྡང་མཁན་འདྲ་བོ་དེ་འདྲ་བྱེད་ཀྱི་འདུག་མི་འདུག་ཧོ་འདུག་ད། ཨོ་འདུག་སེ་ད་དེ་རྟ་ཕོ་ལ་ཡ་གསེར་ཀོང་སློབ་གྲྭ་ཡོད་རེད། འདུག་སེ་རེད་དོ། ལྷན་རྒྱས་ཚོ་ད་ངས་ངོ་སྤྲོད་དེ་བྱས་པ་ཡིན། དེ་ཙམ་ཡིན། ལྷན་རྒྱས་ཚོ་སྐུ་གཟུགས་ཐུགས་ཅག་ནང་ཚེ་རིང་བླ་མ་མཆོག་སྐུ་ཚེ་རིང་། ད་དེ་ལ་ཡང་ཟ་ཁང་དང་། ཅ་ལག་ཉོ་ས་དེ་འདྲ་ཡོད་རེད། ཁོང་ཚོ་སྤུན་གཉིས་འདུག་ཁོང་ཚོ་གི་ཅ་ལག་བཙོང་ས་དང་། ཨ་ནི་དེ་ལ་ཡང་ཁ་ལག་བཙོང་གི་འདུག་དེ་ལ་ཡང་དེ་ཆེན་པོ་འདུག་ཁོ་རང་གི་དེ་སྦྱིན་བདག་དེ་ཚོང་ཁང་སྦྱིན་བདག་དེ་སྙིང་རྗེ་ང་ལ་ཆེན་པོ་ཆགས་སོང་། ཡག་པོ་ཞིག་འདུག་ད། འོ་འདུག་ཟིན་འདུག་དེ་དགོན་པ་གི་ཡ་ནི་དེ་རེད་ཤག་མགྲོན་ཁང་། དགོན་པ་རྙིང་པ་རྙིང་པ་རེད་ཤག་དེ་ལ་ཡ་ཚོང་ཁང་འདུག་ད་དགོན་པའི་གཡས་གཡོན་ལ་ཡ་དེ་འཁྲུག་པོ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་བྱས། དེ་འདུག་དེ་ནས་ཚུར་ཡོང་། འདི་ནས་ཡ་སྐོར་ར་ཆེན་པོ་ཞིག་རྒྱག་གི་ཡོད། དེ་ནས་ཕར་ལ་འདུག་སེ། ད་ཁ་སང་དེ་ལ་ཡ་དགོན་པའི་གི་དེ་ཚུགས་པ་རེད། མཛད་སྒོ། ཅ་ལག་དེ་ཚོ་ད་དུང་ལྷག་ཡོད་ས་རེད། རུ་བྱས་ནས་ཕ་གིའི་མཆོད་རྟེན་ནས་རུ་མཆོད་རྟེན་དེ་ཡོད་རེད། འདུག་བྱས་1989ལོ་ལ་ཡ་འདུག་སེ་བཟོས་ཤག་འདི་དགོན་པའི་རྒྱབ་ལོགས་རེད། འདི་ལ་ཡ་ཡང་སྐུ་ཞབས་ཚོ་བཞུགས་འདུག་ཟེར་འདུག་ད་འདི་ནས་འདུག་བྱས་འགྲོ་ཡ་རེད། ད་ཅི། ད་དེ་ནས་ང་འདི་སྒེར་འདི་ན་ནི་ང་འདུག་སེ་འཛུལ་འགྲོ་གི་ཡོད། འདུག་སེ། སྒེར་འདི་འདུག་སེ་ཤུགས་ཆེ་སེ་ནེམ་དགོས་རེད། འདུག་སེ་ནེམ་དགོས་རེད། ད་ཁོ་རང་ལ་ཡ་ད་ཅི་ཆེན་པོ་ཆགས་རེད། འདུག་སེ་ད་ང་འདི་ནས་སྒེར་སྒོ་ནས་འདུག་སེ་ངས་ནམ་རྒྱུན་འདུག་སེ་འཛུལ་འགྲོ་གི་ཡོད། ནང་འཛུལ་ས་དེ་རེད། ངས་ལྡེ་མིག་དེ་བཞག་ཡོད་དོ། ངས་ལྡེ་མིག་དེ་རེད། འདུག་སེ་སྒོ་ཕྱེ་རེད། ལགས་སོ། ཙམ་ལ་ཐུགས་རྗེ་གནང་།